ཧ་ལོ། ད་ལྟ་གོང་དུ་ཚེ་བརྟན་ཕུན་ཚོགས་ལགས་དང་བསྟན་འཛིན་ལྷ་ས་བ་ལགས་གཉིས་ཀྱིས་གསུངས་པ་དེ་བརྒྱ་ཆ་100་ད་ག་རང་ང་རང་ལ་དེ་འདྲའི་ཚོར་སོང་། དེ་ད་ལྟ་བི་ཌི་ཡོ་གི་བརྙན་ཐུང་ཅིག་གང་དེ་ཁོ་ཚོས་མཐོང་སོང་། ད་ལྟ་གྲྭ་པ་ཚོས་ཨ་ནི་ཁོ་གཉིས་གཉིས་ལ་ཡ་ཁ་བཏགས་ཕུལ་བྱས་མི་མང་པོ་ཞེ་པོ་ཅིག་གྲྭ་པ་མང་པོ་ཞེ་པོ་ཅིག་ལངས་བསྡད་ཅིག་བཞུགས་འདུག་བ། དཔེ་མི་སྲིད་དེ་ང་བློ་ཕམ་བྱུང་སོང་སྟེ། ད་དེ་འདྲ་ང་ཚོ་ད་ལྟ་འཚོ་བ་ད་རྣོན་པོའི་ཐོག་ནས་ཅིག་ད་ཞུས་པ་ཡིན་ན། ད་ང་ཚོ་ད་བསམ་བློ་བཏང་ཡ་རེད་ཤག་ད་ལྟ་གྲྭ་ཚང་ཁག་གི་ཟ་ཁང་ཡིན་ནའི་རེད། གྲྭ་ཚང་ཁག་གི་ཚོགས་ཁང་ཡིན་ནའི་རེད། ད་གྲྭ་ཚང་དགོན་པ་ཁག་ལ་ཡིན་ནའི་རེད། ད་ལྟ་དེ་མཇལ་དར་ད་ལྟ་ཁོ་ཚོའི་ཁ་བཏགས་དེ་ཁོ་གཉིས་ལ་ཕུལ། ཁ་བཏགས་གཡོག་འདུག་དེ་ཚོ་བྱེད་མཁན་དེ་ད་འབྲེལ་བ་ག་བ་ཡིན་ནའི་ཆོས་དང་ཟང་ཟིང་གི་འབྲེལ་བ་དེ་ང་ཚོ་མི་སྐྱ་ཚོ་གིས་ད། Civil disobedience ད་ལྟ་བོའི་ཀོཊ་བྱས་ཤིག་འདུག་ཨ། འོ་འདི་འདྲ་བྱས་ད་ང་ཚོས་འདི་ག་ལེ་ག་ལེ་བསམ་བློ་འདི་འདྲ་ཞིག་བཏང་དགོས་འདུག་དེ་འདྲའི་ཐོག་ལ་ཡ་ཆོས་དང་ཟང་ཟིང་གི་འབྲེལ་བ་དེ་མར་ག་ལེ་ག་ལེ་བཅད་ན་ཨ་ནི། དགོན་སྡེ་ཁག་ལ་ང་ཚོས་སེར་སྐྱ་མི་སྐྱ་དེ་གའི་དགོས་རེད་རེད་བ། མི་སྐྱ་དེ་གའི་ལ་ནམ་རྒྱུན་ཡིན་ན་ད་དགོན་པ་ཁག་དགོས་རེད་བ། ད་འདི་འདྲའི་ཐོག་ནས་བསམ་བློ་བཏང་དགོས་འདུག་གང་ཡིན་ཞུས་ན་རྒྱུ་མཚན་འདི་བྱེད་དགོས་རྒྱུ་མཚན་ག་རེ་ཟེར་ན། ཁོ་གཉིས་གཉིས་ཀྱིས་གྲོས་ཚོགས་ཀྱི་ནང་ལ་ཡ་ང་ཚོ་གསལ་པོ་རེད་བ། གཅིག་གིས་དབུ་མའི་ལམ་ལ་ཡ་ང་ཚོ་རེ་བ་ཡང་མེད་ཡིད་ཆེས་མེད་ཟེར་ནས་སྐུ་མདུན་ལ་ཟུར་ཟ་གནང་ཟུར་ཟ། སྐུ་མདུན་སྐྱབས་དུས་དང་རྣམ་པ་ཀུན་ཏུ་གྲོས་ཚོགས་ནང་སྐད་བཤད་དུས་ཟུར་ཟ་བྱེད་ཀྱི་འདུག་བ། ད་ག་ནང་བཞིན་ཨ་ནི་སྐུའི་གཅེན་པོ་རྒྱལ་ལོ་དོན་གྲུབ་ལགས་དགོངས་པ་རྫོགས་ནས་ཨ་ནི་དེ་ལ་ཡ་མྱ་ངན་གྱི་དེ་ལ་ཡ་དེ་འདྲས་ཀྱི་དཔེ་ཁོ་རང་གི་བྱེད་རྩིས་མེད། དེ་ལ་ཡ་མོས་མཐུན་མེད། དཔེ་མི་སྲིད་དེ་འདྲས་ད་ཟུར་ཟ་བྱས་ནས་བྱེད་ཀྱི་འདུག་བ། ཁ་ཐུག་ཁོ་རང་། དེ་ང་ཚོས་མགོ་ཚོས་ཀྱི་འདུག་བ། ང་ཚོ་མི་སྐྱ་གང་མ་ཤེས་མཁན་ཅིག་གིས་མགོ་ཚོས་ཀྱི་འདུག་སྐད་བཤད་སྟངས་དེ། དེ་ལ་བརྟེན་ནས་ད་ད་ལྟ་དེ་གྲྭ་པ་དེ་ཚོ་ཚང་མ་ལོག་གི་ཁྱེད་ཁོ་གཉིས་གཉིས་ཀྱིས་ད་གཅིག་གིས་ག་རེ་ལབ་ཨ་འབྲུག་ཚེ་བརྟན་ད་འདི་དཔེ་ད་Radio Free Asia དང་ཨ་ནི་Voice of America དང་བོད་པའི་རླུང་འཕྲིན་ཁང་དེ་ད་དེ་སྔ་ག་དུས་ཡིན་ནའི་ཟུར་ཟ་བྱེད་ཀྱི་རེད་ཁོ་རང་། དེ་ད་Radio Free Asia དེ་དང་Voice of America མེད་པ་དེ་ད་རྟེན་འབྲེལ་དཔེ་མི་སྲིད་ང་དེ་ཡག་པོ་ཞིག་ཡོད། ཡག་པོ་མཐོང་གི་འདུག་དེ་འདྲ་བྱས་བཤད་སོང་ཨ། ད་དེ་འདྲ་ཡིན་དུས་ཙམ་པ་དེ་གཉིས་གཉིས་ཀྱིས་ག་དུས་ཡིན་ནའི་ག་འདྲ་བོད་བསྟན་པ་ཆབ་སྲིད་ཀྱི་ཐོག་ལ་ཡང་གནོད་སྐྱོན་བཏང་རྐྱང་རྐྱང་བཏང་མཁན་ཞིག་གི་གྲས་དེ་ཡིན་པ་དེ་གསལ་པོ་ཧ་གོ་གི་འདུག་ཨ། ད་དེ་ད་ཁོ་གཉིས་གཉིས་མི་སྒེར་སླེབས་དུས་ཙམ་པ་ཨ་ནི་འགྲིག་ཤག་ཡག་བྱུང་ཨ་ནི་དཔེ་མི་སྲིད་གྲོས་ཚོགས་ནང་ལ་ཁྱེད་རང་ཚོ་གི་དེ་སྔ་དཔེ་ཟུར་ཟ་དང་སྐྱབས་མགོན་རིན་པོ་ཆེ་ལ་ཟུར་ཟ་བྱས་པ་དང་མཚན་སྨད་བྱས་པ་ཞུས་པ་དེ་གས་ཚང་མ་ཁྱེད་རང་ཚོ་གཉིས་ཀྱི་སྡིག་པ་ད་འགྲིག་ཤག་བཀྲ་ཤིས་ལོ་ལེགས་ཡོད། ད་ད་རིང་འདི་ང་ཚོ་ཌྲ་མ་རེད་ད་མི་སྒེར་འདི། ད་ངས་ཞེ་གོ་ཚོད་ཀྱི་མི་འདུག་དྲང་པོ་ཞུས་ན། སྒང་གི་བླ་སྤྱི་དང་ཨ་ནི་བེད། དང་ཁྲི་པ་དང་མཁན་རིན་པོ་ཆེ་ཁོ་ན་ཁོ་གཉིས་གཉིས་མ་སྐད་བཏང་ཡ་དེ་ཆེད་མངགས་མཇལ་དར་ཚང་མ་ལོག་གི་མཇལ་དར་གཡོལ་ཡ་ལ་ཁོ་གཉིས་ལ། དེ་འདྲ་ཞིག་སྐད་བཏང་པ་བཟོ་ཞིག་མཐོང་གི་འདུག་ཨ། མི་མང་སེར་སྐྱ་མི་མང་ཚང་མ་ལོག་གི་ད་གང་ལྟར་གཞན་དག་ཡོད་རེད་བ། ད་མི་སྐྱ་བོ་ཚང་མ་ལོག་གི་ད་མཐོང་ཡ་ལ་དེ་འདྲ་རུ་ཞིག་མཐོང་གི་འདུག་ད། བྱས་ཙང་ཀ་ད་དེ་ང་ཚོའི་ངོས་ནས་ག་རེ་བྱས་ཡོད་རེད་ཟེར་ན། ང་ཚོའི་ངོས་ནས་གང་ཅིའི་ཐོག་ནས་བོའི་ཀོཊ་བྱས་དེ་བྱས་ཡོད་ད། བོའི་ཀོཊ་ཟེར་ན་ད་གང་ལྟར་ཁོ་ཚོའི་གི་ད་དགོན་པ་ཁག་གི་དགོན་པ་འདི་དང་འབྲེལ་བ་ཡོད་པའི་གི་ཟ་ཁང་ཡིན་ནའི་རེད། ག་བ་ཡིན་ནའི་མགྲོན་ཁང་ཡིན་ནའི་རེད། ཨ་ནི་ད་དགོན་པ་ཁག་ལ་ཡིན་ནའི་རེད། དེ་ཚོ་ད་ང་ཚོ་མི་སྐྱ་བོ་ཚོས་གི་ད་འགྲོ་ཐུབ་ཡས་སྐོར་རེད་མི་འདུག་ད། ད་ལྟ་འདི་འདྲ་ཞིག་མཐོང་བ་རེད་བ། དཔེ་མི་སྲིད་བློ་ཕམ་བྱུང་ཟེར་བ། ད་འདི་ངས་ཀྱི་ང་རང་བསམ་ཚུལ་འདི་ང་རང་ཚོས་བྱེད་ཐུབ་པ་དེ་འོ་འདི་རེད་ཤག་ང་ཚོ་ག་དུས་ཡིན་ནའི་སྐྱབས་མགོན་རིན་པོ་ཆེ་གི་གང་ལྟར་རྗེས་སུ་འབྲང་མཁན་ང་ཚོ་བོད་པ་མི་སྐྱ་བོ་དེ་འདྲ་རེད་ང་ཚོ། བྱས་ཙང་ང་ཚོས་ག་དུས་ཡིན་ནའི་སྐུ་མདུན་གྱིས་གང་གསུངས་པ་དེ་ལ་བཀའ་གསུང་ཅི་གསུང་ད་ག་རང་ལ་ཤར་བསྐྱོད་བྱེད་མཁན་དང་བཙན་བྱོལ་སྒྲིག་འཛུགས་ལ་དབུ་བ་དཔུང་འདེགས་ཞུས་ནས་འགྲོ་མཁན་ཅིག་ལ་ང་ཚོ་རྒྱབ་སྐྱོར་100%བྱེད་ཀྱི་ཡོད་མ་གཏོགས་དེ་ཚོའི་རིགས་དེ་སྐུ་མདུན་ལ་མཚན་སྨད་ཞུ་མཁན་དང་བཙན་བྱོལ་སྒྲིག་འཛུགས་དེ་གཏོར་བཤིག་བཏང་མཁན་གྱི་དེ་འདྲའི་གྲས་ལ་ང་ཚོ་རྩ་བ་ཉིད་ནས་ད་ཆོས་དང་ཟང་ཟིང་གི་འབྲེལ་བ་བྱེད་ཐུབ་ཡ་ཁག་པོ་རེད་ཤག་ད་ལྟ་དེ་གྲྭ་པ་བྱིངས་དེ་ག་མང་པོ་ཞེ་པོ་ཅིག་སླེབས་འདུག་ཨ། ཁ་བཏགས་ར་ཅིག་གཡོག་ཅིག་ཡར་མར་བྱས་ནས་དཔེ་མི་སྲིད་ཡག་པོ་བྱུང་འདུག་མདོག་ར་ཅིག་ང་ཚོའི་རྣམ་པ་ལ་ཡང་དེ་འདྲའི་ད་ག་རང་མིག་ལ་དེ་ག་མཐོང་སོང་ད། ད་ང་ཚོ་གསལ་པོ་ཞེ་པོ་ཆགས་དགོས་ཀྱི་འདུག